ད་རེས་ཉེ་ཆར་ཐའེ་ཝན་གྱི་རྒྱལ་འཛུགས་ཉིན་མོ་དེར་ཐའེ་ཝན་གྱི་སྲིད་འཛིན་གྱི་རྒྱལ་ཡོངས་གསུང་བཤད་དེའི་ནང་ལ། རང་གི་ཁ་གཏད་རྒྱ་ནག་དང་མཉམ་དུ་ཞི་འཇམ་གྱི་འབྲེལ་བ་ཞིག་འཛུགས་ཐབས་བྱེད་རྒྱུར་འབད་བརྩོན་བྱེད་རྒྱུ་ཡིན་པའི་རྣམ་པ་བསྟན་ཡོད་པའི་སྐོར་ལ། འདི་གའི་ལས་བྱེད་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་གནང་བ་ཞིག་གསན་རོགས་གནང་། ཐའེ་ཝན་གྱི་རེས་གཟའ་པ་སངས་ཉིན་རྒྱ་ནག་རྒྱལ་ཁབ་མི་སེར་སྤྱི་མཐུན་རྒྱལ་ཁབ་ལ་གྱུར་ནས་ལོ་ངོ་97འཁོར་བའི་རྒྱལ་སྟོན་སྲུང་བརྩི་ཞུས་བཞག། རྒྱལ་སྟོན་མཛད་སྒོའི་སྐབས་ད་ལྟའི་ཐའེ་ཝན་གྱི་སྲིད་འཛིན་མ་དབྱིང་ཅི་བོས་པེ་ཅིན་ལ་ཡོད་པའི་རྒྱ་ནག་སྲིད་གཞུང་དང་ཞི་བདེ་ཡོང་བ་དང་། འཛམ་གླིང་སྤྱི་ཡོངས་ལ་འཕྲད་པའི་ད་ལྟའི་དཔལ་འབྱོར་དཀའ་ཚེགས་ལས་རྣམ་པར་རྒྱལ་བའི་སྙིང་སྟོབས་ཐོག་གཏམ་བཤད་གནང་བཞག། ད་དུང་ཁོང་གིས་ཁོང་གི་འཛིན་སྐྱོང་གིས་ཐའེ་ཝན་གྱི་མི་མང་གི་དོན་དག་གོང་དུ་བཀུར་རྒྱུའི་སྐོར་གཏམ་བཤད་ནང་གླེང་འདུག། ཐའེ་ཝན་དང་རྒྱ་ནག་སྐམ་ས་གཉིས་ཀྱི་འབྲེལ་བ་དེའི་བརྒྱུད་རིམ་ནང་འཛིན་སྐྱོང་འདིས་མི་མང་གི་ཆེད་དུ་ཐའེ་ཝན་དེ་ངེས་པར་དུ་གོང་དུ་བཀུར་རྒྱུ་རེད། ཐའེ་ཝན་གྱི་དོན་དག་ཐོག་ཕམ་ཁ་འཁུར་ཡ་མེད་པ་དང་། ཐའེ་ཝན་གྱི་མི་མང་གི་ཆེ་མཐོང་དེ་བློ་རྩ་བརྟན་པོས་སྲུང་སྐྱོབ་བྱ་རྒྱུ་རེད། སྤྱི་ལོ་1991ལོ་ནས་ཐའེ་ཝན་གྱི་སྲིད་འཛིན་གོང་མ་ཁྲེན་ཤུ་པེན་གྱིས་བཅུ་པའི་བཅུའི་རྒྱལ་སྟོན་སྐབས་ཐའེ་ཝན་གྱི་དམག་དཔུང་དངོས་པོ་འབོར་ཆེན་རུ་སྒྲིག་དང་སྦྲགས་ཁྲོམ་སྐོར་བྱ་རྒྱུར་འཆར་འགོད་བསྒྲིགས་ཏེ། ཐའེ་ཝན་གྱི་གླིང་ཕྲན་དེར་བཙན་འཛུལ་བྱ་མཁན་བྱུང་ན་འཐབ་རྒོལ་བྱ་རྒྱུར་གྲ་སྒྲིག་ཡིན་པའི་རྣམ་པ་སྟོན་འགོ་ཚུགས་ཡོད་པ་རེད། ད་ལོ་སྲིད་འཛིན་མ་དབྱིང་ཅི་བོས་དེ་སྔ་དང་མི་འདྲ་བར་དམག་གི་ཡོ་བྱད་ཁྲོམ་སྟོན་བྱ་རྒྱུའི་ཚབ་ལ་ཞི་བདེའི་འདུན་པ་མཚོན་ཆེད་རྒྱལ་སྟོན་ཆེན་པོ་དེར་དམངས་ཁྲོད་ཀྱི་གཞས་པ་དང་རྩེད་ལག་ཅན་གྱི་ཡང་རྩེ་བ་དེ་འདྲའི་གཟིགས་མོ་ཁྲོམ་སྟོན་གནང་བཞག། མཚན་གནས་ཆེ་བའི་མི་སྣ་འདུ་འཛོམས་དང་གླིང་ཕྲན་ཡོངས་ཀྱི་བརྙན་འཕྲིན་གཟིགས་མོ་བ་རྣམས་ཀྱི་མདུན་ལ་སྲིད་འཛིན་མ་ཡིས་ཁོང་གིས་མེ་ལི་ཀའི་མཚོ་ཁ་གཉིས་ཀྱི་བར་བག་མི་ཕེབས་པའི་གནས་སྟངས་དེ་ལ་ཞི་འཇམ་ཡོང་བར་འབད་བརྩོན་བཅངས་པ་དེས་ཐའེ་ཝན་དང་། རྒྱ་ནག་སྐམ་ས་དང་ཡང་འཛམ་གླིང་སྤྱི་ལ་གྱོང་གུད་མེད་པའི་གནས་བབ་ཞིག་སྦྱིན་པའི་རེ་བ་བཏོན་འདུག། 两岸交往过程。 ང་ཚོའི་རེ་བར་ཕྱོགས་གཉིས་ཀའི་བློ་གྲོས་བེད་སྤྱད་དེ། འཁྲུག་རྩོད་སེལ་རྒྱུ་དང་མཚོ་འགག་གི་ཕྱོགས་གཉིས་བར་ཆབ་སྲིད་ཀྱི་སྡིངས་ཆ་དེ་རྒྱ་སྐྱེད་གཏོང་བའི་ལམ་བུ་འདིང་རྒྱུའི་རེ་བ་བཅང་གི་ཡོད། རྒྱལ་སྤྱིའི་ནང་མཚོ་འགག་གཉིས་བར་དགོས་མེད་འཐབ་རྩོད་འདི་མེད་པ་བཟོས་ཏེ་ཐའེ་ཝན་དང་རྒྱ་ནག་རྒྱལ་སྤྱིའི་སྤྱི་ཚོགས་བཅས་ལ་གྱོང་གུད་མེད་པའི་གནས་བབ་ཞིག་བསྐྲུན་པའི་རེ་བ་བྱེད་ཀྱི་ཡོད། པེ་ཅིན་ལ་ཡོད་པའི་དམར་ཤོག་གཞུང་ལས་ལོགས་སུ་རང་བཙན་གཙང་མ་རྩོད་མཁན་ཐའེ་ཝན་གྱི་སྲིད་འཛིན་གོང་མ་ཁྲེན་ཤུ་པེན་གྱི་ཚབ་ལ་རྒྱ་ནག་དང་ཁ་བྲལ་བྱ་རྒྱུའི་སྟེང་རྒྱབ་གཏད་ཡིན་པའི་མི་སྣ་ཐའེ་ཝན་གྱི་འགོ་ཁྲིད་ལ་བསྐོ་གཞག་བྱུང་ཡང་རྒྱ་ནག་གི་འགོ་ཁྲིད་ཚོས་ཐའེ་ཝན་སྟེང་གི་ལངས་ཕྱོགས་ལ་འགྱུར་ལྡོག་གཏོང་མེད་པ་རེད། ཡང་རྒྱལ་སྟོན་དེའི་སྐབས་སྲིད་འཛིན་མ་ཡིས་གཞི་རྩ་ཕྱིར་གཏོང་ནོར་སྲིད་ཐོག་ཡོད་པའི་ཐའེ་ཝན་གྱི་དཔལ་འབྱོར་ལ་རྒྱལ་སྤྱིའི་ཁྲོམ་རར་ད་ལྟ་འཕྲད་པའི་དཀའ་ཚེགས་ཀྱི་དོ་ཕོག་བསྐྱལ་ཡོད་པའི་སྐོར་གཏམ་བཤད་ནང་གླེང་འདུག།